དེ་མིན་ཡུ་ཊུབ་པ་མང་པོ་ཞིག་འདུག་ཨ། དེ་འདྲ་མི་འདྲ་ཁྱེར་ཡོང་གི་འདུག་དེ། ཟ་ས་བཏུང་ས་ཆ་ཚང་ཕར་སི་ཊི་ཀི་ལ་སི་རེད་ཟེར་དེ་ལ་ཡོད། और हमारा अरुण भाई, अरुण काम करते हुए और जोर लगाते हुए। ད་ཚོ་ད་ལྟ་དེ་ལ་བོན་ཌི་རི་བརྩི་གི་རོ། འདི་བོན་ཌི་རི་འདི་ཕེན་སི་དེ་ག་རེ་རོ། ད་འདི་ད་ལྟ་བོད་འདི་བྱེད་གོ། ང་ཡི་ད་ལྟ་འདི་བྱེད་ཡིན་པ། ཚ་བ་ཚ་བོ་དེ་གི་རོ། ཨོ་ཁེ། ད་ང་གཉིས་དེ་ཚ་པ་འོར་དེ་ད་ཕྱིན། འདི་གང་ཚ་ས་པ་དེ་རྩིག་བཅོས་ཡིན་པ་ཁོ་ལ། ये टेढ़ा हो गया। थोड़े। ये देखो, ऐसा हो रहा है। यहाँ से थोड़ा निकालो। हाँ, यहाँ से थोड़ा निकालना पड़ेगा। ཉི་མ་འདི་འདྲ་ཚ་བོ། ཉི་མ་འདི་འདྲ་ཚ་བོ་འདུག་ད། ཁ་ཆུ་ད་ལས་ཀ་བྱེད་རྒྱུ་མ་རེད། ནག་པོ་ཆགས་ན་ཆགས། ད་གར་ཕྱིན་ན་བྱེད་རྒྱུ་རེད་ལེ། དགུང་ལོ་ད་པུ་ར་ཚོགས་པ་ཚོགས་རྐྱང་ཡིན། ད་ཅི་ནི་འོར་དེ་ཡིན། ད་ཅི་ནི་འོར་རེད་བསྡད་དུས། ཧུ། ཚ་བ་ལ། ཨོ་ཁེ། ད་ད་ལྟ་བོད་ཡོང་དུས་ད་འདི་འོར་དེ་བཟོ་ག་རེ་ས་པ་འོར་དེ་བཟོ། ད་ད་ལྟ་འདི་སྒང་དེ་ས་གི་པི་ལེན་དུ་བཟོས་སོ་ཡ། ད་འོ་དེ་ལ་ག་ཟེར་རེད། སི་ལེཊ་ནག་པོ་བྱོས་རེད། འོ་དེ་གང་ཚ་གཏིང་ཡ་རེད་ཡ། ད་འོ་དེ་གཏིང་ཡ་ཆུ་དེ་ཡང་ས་དེ་ཚོ་མཁྲེགས་པོ་འདུག་ཡ། ས་དེ་ཚོ་རློན་པ་བཟོས། མ་ལེབ་ལེབ་ཡག་པོ་བཟོས། འདི་ག་ལ་སི་ལེཊ་དེ་གཏིང་ཡ་བ། འདི་ཆུ་གང་དེ་ཡོ། Alright, ད་ཏིས་རེ་སི་ཡོང་ཉི་མ་འདྲ་ཚོགས་དུ་རོ། སི་ལེཊ་འོར་དེ་བོ་ཡ་མིག་ལོམ་དེ། ད་ལྟ་ང་དེ་གོ་པྲོ་དེ་ཡག་པོ་ཞིག་མཐོང་དེ་མིག་ལོམ་དེ་སྐར་མ་འགྲོ་ལི་དེ་བུ་བུ་བུ། ཨོ་ཁེ་རེ་སི་ལ་ཡ་ཤི་ད་འོ་བ་ད་ཏིས་དེ་ཆ་ཤི། ཨོ་ཁེ་མིག་གང་ས་མཐོང་གི་མི་འདུག་ཡག་པོ་ཞིག་ར་ཅིག་ཆ་དེ་ཤི། དངོས་གནས་ལས་ད་མིག་སེའུ་མི་དགོས་ཆགས། འུའི་ཀོན་ཇུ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 ་ཆ་ཡོད་ཟེར་ད། ཨ་ལེ་ཆ་ཉོ་མེད་ད་ང་ད་ད་ཡོ། མིག་པུར་མཐོང་མི་འདུག་ཀེ། དངོས་གནས་ལས་འདི་གི་ང་། ཁྱོད་ཚོ་བྷ་ལར་ཆགས་འགྲོ། བི་པི་རེད། ཆུ་རུམ་པོ། མ་རང་ང་ད་ཅི་ནི་དེ། འདི་གང་ས་འོར་དེ་འབའ་འོར་འགྲིག་ཉི་མ་ཚ་བོ་འདུག་དེ་ཉིད་འོར་ཕ་ཤ་འོར་ཕ་ཤ་ཅི་རུ་ང་ཏིས་ཅིག་ཁྱེད་ལ་ས་སྐར་མ་ཤར་གི་འདུག་ལ་ས་བ་ལ། Oh my God ཀྱེ་ཏིས་དེ་ན་མ་ཏོ་ཆུ་ཅིག་བཏུང་ན་མ་ཏོ་བབ་རེ་ཀྱེ་འདྲ་ག་འདྲ་ད། ཨ་མ་ཀྱེ་དེ་འདྲ་ག་འདྲ་ཞོ་མ་པེ་ས། ཨ་དོན་འདྲ་ཤེ། གོ་ཡུ་ཁོ་ཏོ་ཏོར་བྱེད་དུ་ཡོད། ད་ད་ད་འོ་སི་ཏུ། ཁྱེད་ད་ནི་ང་ད་ལྟ་ཕའི་དགོན་པ་ལ་ང་ཚང་། ཉི་མ་གི་ལས། ད་ནི་ཁོ་ཚོ་ཁྲིད་པའི་ཞོལ་པ་རེད། ཁོ་ཚོ་གོ་གོ་རུམ་དེ། གོ་ཡུ་ཁོར་གོ་མི་དེ། གོ་ཡུ་ཁོར་གོ་མི་དེ་ལས། ཚིག་གི་འདུག་གས། ཚིག་གི་འདུག་ཁོ་ལག་པ་ཨ་ཙི་ཚིག་ཙ་ཤི། འོ་དེ་ར་ང་གོ་ཡུ་ཁོར་ཡིན་རུ་ཤི། ཨ་དེ་ཨ་ཙི་གཅིག་སྟོན་འོ་དེ་དེ་རིང་། ཨེན་ཇལ་དང་ཨེན་ཇལ། ཨེན་ཇལ། འདི་གློག་འདི་ག་རེ་དགོས་ཟེར་ཏེ་དེ་འདྲ་ཞིག་འདི་གློག་འདི་ག་རེ་དགོས་ཟེར། འདི་གློག་འདི་ག་རེ་ཟིག་ལ་རེད། ཨེན་ཇལ། ཨེན་ཇལ་འདི་ཤོག་ཡ། འདི་ཤོག་དང་། འདི་ཤོག་འདི་ཤོག་ཨེན་ཇལ་ཨེན་ཇལ་ཨེན་ཇལ། སྙིང་རྗེ། ཨེན་ཇལ། དེ་རེ་སི་རེད་མ་ཐུབ་པ། ཨོ་ཁེ། རེ་སི་བྱུང་ད། རེ་སི་རེ་སི་མ་ཟིན་ཁོ་ཚོ་བི་ཌིའོ་དེ་ཚོ་དེ་ཚོ་མ་གོ། हाँ, बोलो, क्या बोला? आज शिवसेना आए ना, शिवसेना आए। शीशा नहीं तो मैं सुबह पहुंच गया ना, शिवसेना दिखे मुझे, हाँ। तो मैं यहाँ से भाग जाऊंगा। फिर 2-3 दिन परेशान करूंगा तुम्हें, 2-3 दिन। आज मैं लेके रखेगा यहाँ पे। बस, बस। कल तुम सुबह नहीं आया तो? मैं सुबह पक्का आ जाऊंगा 10 बजे। नहीं आया तो? मैं 10 बजे आ गया, नहीं आया तो 5000 खत्म मेरे। बस, और बताओ। ये सही बात, ये सही बात। सही है ना? इसने बोला है, हाँ। हाँ, हाँ, गुड। 5000 वेट है, नहीं आया तो कल। कल सुबह नहीं आएगा तो 5000 मैं नहीं। हाँ। सुबह 10:30 बजे यहाँ पहुंच जाऊंगा। और भाई उससे पहले पहुंच गया तो लम्बा तुम्हारे से 5000 से 10,000 रुपए। तेरी मेरी दोस्ती प्यार में बदल गई, तेरी मेरी दोस्ती। सामने आके गाना क्या है तू? इतना नहीं दसता मैं यार। क्या, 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 क्या गाया? क्या गाया? अभी सदाम आया और मेरे को गाना गा रहा है। कल क्या बोला था? 10 बजे। अभी कितना नहीं, नहीं यार, नहीं। मैंने 10:30 बजे बोला। नहीं, ईमानदारी, 10:30 बजे बोला था, देखो, 23। 10:30 बजे कहाँ बोला? 10 बजे नहीं, 10:30 बोला। वीडियो में है। वीडियो, वीडियो में है। हाँ, क्या गाना गा रहा था? गाना एक बार। तेरी मेरी दोस्ती प्यार में बदल गई, दिल जीने दी हवा, थोड़ा सा धुआं उठा और आज लग गई। तेरी मेरी दोस्ती प्यार में बदल गई। वाह, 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 क्या आवाज है सदाम का, कसम से। कहाँ से, कहाँ से सीखा है? नहीं, ऐसे ही है, बोल दे। थोड़ा थोड़ा जपता हूँ ऐसे ही। थोड़ा थोड़ा करके गा लेता है। आ जाता है जबान पे। आज पूरा पिंक पिंक ले पहना है, कुर्ता पिंक, अंदर भी टी शर्ट भी पिंक। हाँ? आज क्या चल रहा है? आज मौसम कुछ गड़बड़ चल रहा है क्या? आज गर्मी है। गर्मी है? हाँ, आज गर्मी है। आज ये लगाना है ना शीशा? हाँ, बस अब लगा रहा हूँ। तेरी मेरी दोस्ती। आह, आह, गाना है यार, कसम से। ཨེ་མོ་བའི། ད་དེ་དེ་རིང་ང་རང་གཅིག་པུ་མར་འགྲོ། ག་དྲི་ནང་ལ་ཡང་ཁྱི་ལེར་ག་དྲི་ནང་ཁྱི་དེ་དཔེ་ཟ་ས་ཅིག་ཁྱི་ལེར་ཡ། ང་མོ་སྦག་སྦག་བཏང་ཡིན་པ། དངོས་གནས་ན་སྦག་མ་བཏང་འགྲིག་གོ་རེད། དང་མོ་རང་འཛུལ་བཞིན་འདུག་ང་ཡིན་པ་རེད། ང་རང་སྦག་སྦག་བཏང་། ག་དྲི་ནང་འདི་ཁྱི་ལེར་ད་འདི་གང་ཚོ་ཨ་མ། ཤི་ཤ་ཤེ་གོ་ག་ར་འདི། ཁ་ནས་ཨ་ཤེ་གོ་ག་ར་འགྲོ་ལ་འདི་གང་ཚོ་ཤེ་གོ་ག་ར་ལ་ར། ཨོ་ཀེ། ཁྱི་ལེ་ག་ལེ་ཞུ་འདུག་ད་དཔེ་གཟབ་གཟབ་ཞུ་ཅིག་ཁྱི་ལེ། ཡ་ལག་པ་རེད་ཟེར་ན་དཔེ་ས་གི་རོ། དཔེ་གཟབ་གཟབ་བྱུང་། ཨ་ཅིག་ལ་རོགས་པ། ད་ལྟ་ཞོགས་ཀས་རོགས་ཅིག་རོགས་པ་ཡོད་ན་ཡང་ཅིག་ཁྱེད་རང་རོགས་པ་ཞིག་རོགས། རྒྱབ་ལོ་དེ་རོགས་པ་ཞིག་རོགས། འདི་ཡོད་མ་རོགས་ག་ལེ་ཞུ། ད་དེ་རིང་འདི་ཤེ་གོ་གར་གྱུར་ད་ཁྱེད་རང་ཚོ། ཨོ་ཁེ། འདི་ཤོག་ད་འདི་མིག་ལ་ག་རེ་མཐོང་གི་འདུག་ད། འདི་ཁ་སང་ངེད་ཀྱིས་འདི་བཟོས་རྒྱུ་རེད། ཁྱེད་རང་ཚོ་ལྟ་ཡོད་ན་མེད་ན་ངས་སྟོན་ཡོད་ན་བཟོ་ཐུབ་ཅེས། ཁ་སང་ངས་འདི་བཟོས་རྒྱུ་རེད། ཡ་དེ་འདི་གང་ཚོ་བཟོས་རྒྱུ་རེད་ཁ་སང་། འགོ་ཚུགས་ཚེ། ཡ་ལྷན་རྒྱས་ཚོ། ཡ་ལྷན་རྒྱས་ཚོ་ད་དེ་རིང་ནི་ག་རེ་ཟ་ཨེ་གོ་ལི་ཀ་དོ་ཤི་ཀར་དེ་ཡོད་བ་རོ། ད་དེ་རིང་ཨ་བུ་ཀ་མ་གི་ད་ཨ་ནི་ཚིག་ཇ་ཁང་དེ་མགྱོགས་པོ་བཤད་རེད་ཤག་དེ་ཡིན་དུས་ཨ་ནི་ལྷན་རྒྱས་ཚོ་ཨ་ནི་བིར་ལ་སླེབས་ན་ཡིན་གཅིག་མིན་གཅིག་ཚིག་ཇ་འཐུང་ས་དེ་ལ་ཕེབས་ཤོག་ད། ཐབས་ཆུང་ཆུང་ལ་མེ་ཚ་བོ། ཨ་ནི་ཤ་ཚ་མོ། ཞེ་པོ་ཅིག་བཤད་བཞག་ངས་ནས་དགའ་བོ་ཞེ་དྲག་བྱུང་། ཡིན་ན་ང་ཚོ་ལས་དཀའ་བ་མི་འདུག་འཐུང་ཡས་ཀྱི་ལས་དེ་ང་ཚོ་ལ་མི་འདུག་འཐེན་ཡས་ཀྱི་ལས་དེ་ཁྱེད་རང་ཚོ་ལ་ཡོད་ས་རེད། དེ་ཡིན་དུས་ད་ལོ་ཀེ་ཤན་ཟེར་ན་ས་ཆ་ཡི་ས་ཆ་དེ་ད་དཔེ་ཤ་ཚ་མོ་འདུག་དེ་རིང་ཨ་བུ་ཀ་མ་གི་ཚང་མ་ཇུས་གཏོགས་ངས་བྱས་ཡིན། ཨ་ནི་དེ་ཡིན་དུས་འདུག་སེ་རེད་ཤག་དེ། འདི་བྱས། ཨ་ནི་ས་དེ། ད་དེ་ནས་ཕར་ལ་བསྡད་ས་བཟོ་གི་ཡིན་ལབ་ཀྱི་འདུག་ཨ་ནི་ནང་ལོགས་ལས་དང་ལས་བཞིན་པ་རེད་ཤག་ཨ་ནི་གནམ་གཤིས་དང་ཚང་མ་ཨ་ནི་ཧང་སང་ཡ་རེད་ཨ། ཨ་ནི་ཆང་གི་ཆུང་གི་ཁྱིའུ་ཟེར་ཞིག་སྟོན་དགོས། དེ་ནས་འདུག་སེ་བྱས་དེ། ད་དེ་ནང་ལོགས་ལ་དེ་རེད་ཤག་ཨོ། ཐབ་ཚང་འདི་ལ་ད་ཀོ་ཧྥི་དང་ཨ་ནི་ཆུ་མངར་མོ་དང་འཐུང་ཡ་དེ་བྱས། ཨ་ནི་དེ་སོབ་སོབ་བྱས། ཨ་ནི་ང་ཚོ་གི་one and only གི་སྐྱིད་པ་གི་དེ་ནི། ཨ་ནི་མོ་རང་དེ་རིང་དེ་ལ་རྗེས་སུ་དགའ་བོ་ཞེ་དྲག་བྱུང་། དེ་ནི་མོ་རང་ལ་ཡུ་ཊུབ་ཡོད་རེད། ད་ལྟ་ཏིས་དེ་ནི་སྐད་ཆ་བཤད་ཀྱི་ཡིན་ད། ད་དེ་རིང་ཡུ་ཊུབ་པ་ཚང་མས་སྐད་མ་འཕྲོག་ཡ་ཡིན་ད། མི་སྣང་བ་སྐྱིད་པོ་རོ། དེ་ཡིན་དུས་འོ་བཤད་ཡ་མང་དྲགས་ན་འོ་སྒོ་ང་འདྲ་བོ་ད། འོ་ག་རེ་ཟེར་ཀྲུ་མ་འདྲ་བོ་སླེབས་ཡ་ཉེན་ཁ་ཡོད་རེད། འོ་འདྲ་མི་འདྲ་སླེབས་ཀྱི་རེད། དེ་རིང་དེ་གི་ཟ་བཞག་དེ་གི་ཡུ་ཊུབ་པ་མང་པོ་ཞིག་འདུག་ཨང་། དེ་འདྲ་མི་འདྲ་ཁྱི་ཡོང་གི་འདུག་དེ། དེ་ཡིན་དུས་ང་འོ་ང་ལ་ལྟ་བའི་ཆང་ཏག་ཏག་རྒྱག་བཞིན་འདུག་ད། དེ་ཡིན་དུས་ད་ག་རང་བཞག་གི་ཡིན་ལབ་ཤོག་ཨ་བུ་ཀརྨ་གི་བི་ལོག་གསན་གཟིགས་གནང་མཁན་ཚང་མ་ལ་སྙིང་ཐག་པ་ནས་བཀྲ་ཤིས་བདེ་ལེགས་རོ། ཨ་ནི་ད་རེས་གོ་པྲོ་དེ་ང་ལ་འདུག་རག་སོང་། ཨ་ནི་ང་རང་གི་ཆ་ལ་དེ་སི་ད་ཡ་ད་ལ་ཕེ་མ་སི། ཕེ་མ་སི་ད་ག་བ་ཕེ་མ་སི་སྐད་ཆ་ཐམས་ཅད་ལ་ཡ་ད་ལ་ཨིན་སི་ཊ་གྷ་རམ་ཕོ་ལོ་ཝར་ག་ཚོད་རོ་དེ་ལ། 10008500། ཨ་ནི་ཕེ་མ་སི་རོ། ཨ་ནི་རོ། ད་ང་ཚོ་ཕེ་མ་སི་རོ། ཨ་ནི་འོན་ཏེ་ད། ཨ་ནི་འོ་ར་བིར་ལེ་ར་པེ་དེ་ཆེ་སོ། ཨ་ནི་ང་རང་ཚོ་ན་དེ་ཨ་བུ་ཀརྨ་ལགས་ཁོ་རང་གི་ད་ལྟ་དུས་ང་ཚོ་བྷི་རེག་ཕ་སི་མཉམ་དུ་ཟ་རེད་རོ། ཨ་ནི་ཨ་བུ་ཀརྨ་ལགས་ཁོ་རང་གི་རེད་ད། ཊི་རིཊ་ཡ་ང་ཚོ་ལ་ཞིམ་པོ་བྱུང་སོང་ཡ། བྷི་རེག་ཕ་སི་སྙིང་ཐག་པ་ཐུགས་རྗེ་ཆེ་ལབ་ཡ་བྱེད་རོ། ཨ་ནི་ད་ལྟ་ཁོ་རང་གི་དེ་དུས་ག་ལེ་རེད། ཨོ་དེ་ཨ་བུ་ཀེ་ཧྥེ་དུས་བཟོས་དེ་ཤི་རོ། དངོས་གནས་ཁོ་རང་ཧ་ལས་པ་རེད་ཤི་ལེ། ཡ་ཚོ། ཨ་ལེ་བིར་རེད། ཨོ་ད་བིར། བིར་གཞིས་ཆགས་དངོས་གནས་ཁོ་རང་ད་ང་ཐེངས་མ་དང་པོ་འགྲོ་རེད་རོ། བིར་གཞིས་ཆགས་དངོས་གནས་དཔེ་སྐྱིད་པོ་རེད་ད་ས་ཆ་ཡ། གནམ་གཤིས་དེ་ཚོ་སྐྱིད་པ་རེད་རོ། ཨ་ནི་དེ་ག་རེ་ཟ་ང་ཚོ་འདི་འགྲོ་ད་ང་ལྡི་ལི་ནས་སླེབས་རོ། ལྡི་ལི་ནས་ཚུར་སླེབས་དུས་ཨ་ནི་ག་གནམ་གཤིས་ཚ་བོ་འགྲོ་བྱས་ཅིག་ཕར་ལ་ཧིའུ་མིཌ་དཀའ་ལས་ཡོད་ཡ། ཕྱི་ལོགས་འགྲོ་ན་དེ་ལས་འདྲ་མེད་པ་ཞིག་ཕེ་རེཤ་ཨེར་གི་སྐྱིད་པོ་རེད་རོ། ཨ་ནི་དེ་ཁོ་རང་གི་ད་དེ་ད་ལྟ་དེ་ཀེ་ཧྥེ་དེ་འདི་ནས་རེད་ལང་ང་ཡ། བིར་ནས་ནང་ལོགས་འཛུལ་བ་དང་མི་འདོད། དེ་ནམ་ལངས་རེ་སི་ཊོ་རན་ཨེན་ཌི་ཀེ་ཧྥེ་ཁྲིད་དོ། ནམ་ལངས་བི་ལེཇ། ཡ་འདི་ཁྲིད་ལ་རང་འདུག་རོ། འདི་ནས་འདི་ནང་ལོགས་ནས་འདིར་གཞིས་ཆགས་འགོ་བཙུགས་དོ། འདི་འགྲོ་རེད་ཤག་ཨ་ནི་ང་ཚོ་དེ་ད་ལྟ་ཧ་ལས་རེད། ཡ་ད་ང་དེ་བིར་ལ་སླེབས་ནས་ཨ་ནི་ཁོ་ཚོ་ཐུག་སོང་། དཔེ་དགའ་བོ་བྱུང་སོང་། ཨ་ནི་ཁ་ལོ་ཡུ་ཊུབ་པར་ད་ལྟ་རྒྱལ་པོ་པྲོ་ཌག་ཤན་བྱས། ཨ་བུ་ཀརྨ་བྱས། ཀེ་ཀེ་ནག་མོ། ཡ་དར། དངོས་གནས་འོ་ཚང་མ་ད་བོད་པ་ནང་ད་མིང་ཡོད་པའི་རྐྱང་རྐྱང་བྱས་ཚང་མ་ཡ། ང་རང་འགྲོ་ན་ད་ཆུང་ཤོས་འགྲོ་རེད་བསམ་པ་ཡ། ཨ་ནི་ཆོས་བཟང་95ཡ། ཆོས་བཟང་95དང་ང་རང་རོགས་པ་འགྲོ་ད། ཨ་ནི་ཚང་མ་ཐུག་ནས་དཔེ་དགའ་བོ་བྱུང་སོང་ཡ། བིར་གྱི་མི་མང་འདི་ཚོ་དཔེ་ཡག་པོ་འདུག་ཁ་ལོ་ད་རི་སེབ་ཤན་ལོ་ར་རི་སེབ་ཤན་དཔེ་ཡག་པོ་བྱས་སོང་ར། ང་རང་འགྲོ་ཡིན་ན་ད་ཕྱི་ལོགས་སླེབས་ཀྱི་འགྲོ་ཚོར་བ་སླེབས་མི་འདུག་དེ་སླེབས་ར་དཔེ་སྐྱིད་པོ་འདུག་ཅ་ལག་དགོས་རྒྱུ་དང་ག་རེ་ཡིན་ན་ཚང་མ་དེ་ལ་རག་ལས་སླ་པོ་འདུག་ར། སྦག་སྦག་གཡར་ས་དང་ཚང་མ་འདུག་ད། འདི་ལ་སི་པེ་ཤ་ལི་དེ་ང་ཚོ་པེ་ར་གླ་ཡ་ཌིང་བཏང་ས་ཡོད། པེ་ར་གླ་ཡ་ཌིང་བཏང་ས་དཔེ་ཡག་པོ་འདུག་དེ་ལ་ཡོད། འདི་ནས་ཡར་སོང་ན་ཡང་གངས་རི་ཞིག་སླེབས་འདུག་བི་ལིང་ལ་ཞེས་མི་འདུག་ད་འཁྱམ་ས་ད་དངོས་གནས་འོ་ར་འདི་རེད་ད། ཡང་དག་པ་རེད་དེ་ལ་ཡོད། ཨ་ནི་ཁྱོད་རང་ཚོ་བིར་ཨེགས་པི་ལོར་བྱེད་མེད་ན་ངེས་པར་དུ་དེ་སླེབས་རོགས་བྱེད་རོགས། ཨ་ནི་ད་ག་ནང་བཞིན་དེ་ལ་ཧོམ་སི་ཊེ་དང་ཧོ་ཊེལ་ནི་ད་དངོས་གནས་འོ་ར་དཔེ་མང་པོ་འདུག་ར། ཁྱོད་རང་ཚོ་བསྡད་ཆོག་ཆོག་སྔོན་མ་འགྲོ་མི་འདུག་སྔོན་མ་ཚར་གཅིག་དེ་བིར་ལ་དང་པོ་སླེབས་དུས་ཙམ་པ་ལ་ད། ཁ་ལོར་ད་བིར་དཔེ་གཞིས་ཆགས་གཅིག་པུ་ཞིག་མ་མེད་ཀྱི་རོ་ཡ། ཧོ་ཊེལ་འགྲོ་ཞུ་ཞུ་མེད་ཀྱི་རོ། ད་ད་ལྟ་དེང་སང་ད་ཁྱོད་རང་ཟ་ས་བཏུང་ས་ཆ་ཚང་ཕར་སི་ཊི་ཀི་ལ་སི་རེད་ད་དེ་ལ་ཡ། ད་ཊའུན་ཞིག་སླེབས་ཀྱི་རོ་ཡ། འོ་འདྲ་རོ་ད་ཊའུན་ཞིག་ཨ་ནི་པ་ལ་སི་པོ་ཡིན་ཊི་ཁ་ལོར་གནམ་གཤིས་དེ་པ་ལ་སི་པོ་ཡིན་ཊི་ཞིག་ར་ཨེ་འདྲ་འགྲོ་ད། ཡ་ནི་ང་ཚོ་དེ་པྲོ་ཇེཀ་ད་ལྟ་ཅིག་བྱེད་འདོད་རེད་ཡ། རྗེས་མ་ཁྱེད་ཚོ་ཧ་གོ་རེད་ར། ཨ་ནི་འདི་རང་ཚོ་སུས་བརྒྱུད་ན་ཧ་གོ་ན་ཡ་ཧ་མགྱོགས་པོ་གོ་རེད། ཨ་ནི་ཡ་ཡ་ནི་གཟིགས་གཟིགས་ས་ང་གཞན་པ་ཅིག་ལ་པ་སི་ཏན། ཧོ་ཚང་མ་ལ་བཀྲ་ཤིས་བདེ་ལེགས། Welcome back. ཚང་མ་ལ་welcome back. ཚང་མ་ལ་བདེ་པོ་ཡིན་གྱི་རེད། ད་ད་ང་ཁོ་ཡ་འགྲོ་འདུག་དེ། ད་ད་ལྟ་ང་ཁོ་དེ་ལ་བ་ཡིན་ན། དེ་ལ་ང་དེར་དེ་ཡོད་ལེ། ནམ་ལངས་ཀྱི་སུ་མིང་པུལ་ཆུ་བཀང་ཤག་ཕའི་ནལ་ལི། ད་དེ་ཆུ་བཀང་ཡ་རེད། སུ་གང་ཅིག་རྒྱག་ཡོད་མ་རེད། ད་ང་ད་ལྟ་རྒྱག་དགོས་བསམ་བསྡད་ཡོད་ར། ཆུ་གཙང་མ་གཙང་རྐྱང་རེད། སུ་གང་ཅིག་རྒྱག་ཡོད་མ་རེད། ཁ་སང་ནས་ཉི་མ་གསུམ་བཞི་འགྲོ་ཅིག་ཆུ་བཀང་ནས་བཞག་བཞག་རེད། ད་ཕུལ་གང་ཚར་ཤག་ཨོལ་མོསི་ཡ། སྐྱིད་པོ་ཞུ་འདུག་ཉི་མ་ཚ་བོ་འདུག་